ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025་ལོའི་ཕྱི་ཟླ་12་ཟླ་ཚེས་28་ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་27་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ཚུར་ཁ་ལོ་ད་ཅིག་ད་ལྟ་ཡུཀ་རེན་རྒྱལ་ས་ཀིབ་ནས་བརྩིས་པའི་ཨ་ནི་ཡུཀ་རེན་དེ་ད་ཅིག་ས་ཁུལ་གཞན་པ་ག་ལ་གང་འཚམ་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་བའི་དེ་རིང་གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ད་དེ་ད་ཁ་སང་ར་ཤི་ཡའི་ཁ་ལོ་ད་ཅིག་གཏོར་སྐྱོན་ནང་ལ་ར་ཤི་ཡའི་ངོས་ནས་ད་མི་མེད་གནམ་གྲུ་བསྡོམས་པའི་500། ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་དེར་ད་ཅིག་མེ་ཤུགས་འཕུར་མདའ་དེར་ན་ཨ་ནི་40་དེར་ཁ་ལོ་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་ས་ཆ་གཞན་པ་དེ་གཡུག་དགོས་པའི་དེ་རིང་གང་ལྟར་པའི་ད་གསལ་བསྒྲགས་ཅིག་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཙང་ད་དེ་འདྲའི་ཁ་ལོ་ད་ཅིག་མི་མེད་གནམ་གྲུ་དང་ཨ་ནི་མེ་ཤུགས་འཕུར་མདའ་མང་པོ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ར་ཤི་ཡའི་ངོས་ནས་ཁ་ལོ་ད་ཅིག་གཏོར་སྐྱོན་དེ་བཏང་ཡིན་སྐབས་སུ་ད་དེ་རྦད་དེ་ལྡིར་ས་དེ་ད་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་ས་ཁུལ་གཞན་པ་སོགས་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཆུ་མཛོད་དང་ཨ་ནི་གློག་ཁང་སོགས་ལ་ཁ་ལོ་ད་ཅིག་རྐང་བཙུགས་ནས་ལྡིར་ནས་གང་ལྟར་རྦད་ད་ཅིག་གཏོར་སྐྱོན་དེར་བཏང་ཡོང་དེ་རིང་གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་ད་དེ་དཔེར་ན་ད་ཁ་སང་ར་ཤི་ཡའི་ཁ་ལོ་ད་ཅིག་གཏོར་སྐྱོན་སོགས་ལ་བརྟེན་བྱས་ད་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་ས་ཁུལ་གཞན་པ་སོགས་ནང་ཡོད་རྒྱུ་དེར་ད་ཅིག་ཕལ་ཆེར་མི་མང་རྦད་དེ་ས་ཡ་ལས་བརྒལ་བ་ལ་ཁ་ལོ་ད་ཅིག་ཆུ་དང་གློག་གི་ཁ་ལོ་ད་ཅིག་དཀའ་ངལ་འཕྲད་དེ་རིང་གང་ལྟར་པའི་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བྱས་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ཡིན་ན་རེམ་གང་ལྟར་ཅིག་ཡུཀ་རེན་རྒྱལ་ས་ཀིབ་ལ་གཏོར་སྐྱོན་དང་ཨ་ནི་དམིགས་སུ་བཀར་ད་དེ་ཚོ་ནང་ལ་ཡོད་རྒྱུ་དེ་ད་ཅིག་གློག་ཁང་དང་ཆུ་མཛོད་ལ་ལྡིར་ནས་ཁ་ལོ་ད་ཅིག་གཏོར་སྐྱོན་བཏང་ཐུང་དུས་ཁ་ལོ་ད་ཅིག་ཞེད་སྣང་ཚ་རུ་བཏང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཅིག་ད་དེ་དཔེར་ན་ད་ཁ་སང་ཁ་ལོ་ད་ཅིག་ར་ཤི་ཡ་དེ་ད་ཅིག་གཏོར་སྐྱོན་བཏང་ཚུལ་ལ་གཞིགས་བྱས་ད་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་ད་ཅིག་བསམ་ཚུལ་འདྲ་ག་རེ་བཤད་འདུག་ད་འདི་གང་ལྟར་ཁ་སང་ར་ཤི་ཡ་གཏོར་སྐྱོན་བཏང་ཤུགས་ནས་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་འདྲ་ལ་ཆ་བཞག་པ་ན་ཨ་ནི་ཁ་ལོ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་གྱི་འདོད་པ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ག་རེ་ཟེར་ན་ཁ་སང་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་སྐབས་སུ་དེའི་སྐབས་སུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི་ཨ་རི་ནང་ལ་ཅིག་འགྲོ་གི་ཡོད་རེད་བ། ད་ཨ་རི་ནང་འགྲོ་བྱས་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཅིག་ཐུག་བྱས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ག་འདྲ་སེལ་འདུག་ཡ་མ་ཁ་ལོ་ད་ཅིག་དཀའ་ངལ་དེ་ག་འདྲ་ཐག་གཅོད་བྱེད་སྒང་ལ་ད་ཅིག་གྲོས་བསྡུར་བྱས་འདུག་ཨ་ནི་ཛེ་ལན་སི་ཀི་འགྲོ་རོགས། འོ་ད་དེ་འགྲོ་ཉིན་མོ་ད་ག་ལ་ར་ཤི་ཡའི་ངོས་ནས་བས་ད་ཅིག་གཏོར་སྐྱོན་བཏང་ཨ་ནི་གཏོར་སྐྱོན་དང་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཁ་སང་གཏོར་སྐྱོན་སོང་ད་གང་ལྟར་ར་ཤི་ཡའི་རྣམ་འགྱུར་དེ་དེ་འདྲ་འདྲ་བསྟན་པ་རེད་ལབ་ཨ་ནི་དེ་འདྲ་གང་ལྟར་བས་ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་ཁ་ཟེར་ཏེ་ད་ཁ་སང་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་ལ་ཡ་བྱས་ན་ཨ་ནི་ཁ་སང་ད་ཚེས་27་ནང་ལ་ཨ་ནི་ཡུཀ་རེན་ངོས་ནས་ད་ཁ་ཟེར་ཏེ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ལྡིར་ནས་དེར་ད་ཅིག་མི་མེད་གནམ་གྲུ་དེར་བཏང་ཡོད་ཡ་མ་གང་ལྟར་བས་ད་ཅིག་གཏོར་སྐྱོན་སོགས་ལ་བཏང་ཡིན་དེ་རིང་ད་ཅིག་ཐབས་ཤེས་དེར་བྱས་ཡོད་ཡང་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་དེ་དཔེར་ན་ད་ཁ་སང་ཡུཀ་རེན་དེར་ད་ཅིག་མི་མེད་གནམ་གྲུ་བཏང་བྱས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེར་ད་ཅིག་ཁ་ལོ་ད་གནམ་ཐང་ཁ་ཤས་ཡང་སྒོ་རྒྱག་མཁན་བྱུང་ཡིན་དེ་རིང་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ཉིན་མོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་27་ཉིན་སོགས་ལ་ད་ར་ཤི་ཡའི་ཁ་ལོ་ད་ཅིག་བདེ་སྲུང་ལས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་26་དང་དེ་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་གསུམ་ཙམ་དང་དེ་གི་མཉམ་དུ་ད་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་གཉིས་དེ་ཟ་ཚར་ལས་དེ་རིང་གང་ལྟར་བས་གསལ་བསྒྲགས་བྱས། དེ་རིང་གསལ་བསྒྲགས་བྱས་ཟེར་མ་དེ་རིང་གང་ལྟར་སྙན་སེང་ཅིག་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞུས་ཡོད་ཡང་དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཡང་དེ་ཙམ་མ་ཡིན་པ་ད་འདི་ཁ་ཟེར་ཏེ་ད་ར་ཤི་ཡའི་ངོས་ནས་ཟ་ཚར་ཡིན་ལབ་མཁན་དཔེར་ན་ད་ལྟ་ས་ཁུལ་ཡུཀ་རེན་ས་ཁུལ་ད་ལྟ་ཌོ་ནེ་སི་ནང་ལ་ཡོད་རྒྱུ་དཔེར་ན་གྲོང་གསེབ་ཅིག་གི་མིང་ལ་དེ་མེ་རི་ཊོ་ལབ་ཡོད། ད་དེ་གི་གྲོང་གསེབ་དེ་གལ་སྲིད་དངོས་གནས་ཚུལ་ར་ཤི་ཡ་ཟ་བ་ནས་དེ་ག་ལ་གང་འཚམ་ར་ཤི་ཡ་ལ་རྒྱལ་ཁ་རོགས་རེད། ད་དེ་ག་རེ་ཟེར་ན་དེ་གི་གྲོང་གསེབ་དེ་ད་ལྟ་ཡུཀ་རེན་གྱི་ས་ཁུལ་གལ་ཆེ་པོ་རོ་སུ་དང་ག་ལ་གང་འཚམ་ཉེ་བོ་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་ས་ཁུལ་དེ་ར་ཤི་ཡའི་ངོས་ནས་ཁ་སང་ཐོག་ནས་ཟ་ཡག་ཐབས་ཤེས་མང་པོ་བྱས་ཡིན་པ། འོ་དེར་སོང་ད་དེ་དངོས་གནས་ཚུལ་ཟ་ཡོད་ན་དེ་དེ་ཟེར་ར་ཤི་ཡ་ལ་རྒྱལ་ཁ་འདྲ་བོ་ཅིག་རེད་ཅིག་ད་ཡིན་ན་དེ་དངོས་གནས་ཚུལ་ཟ་ཡོད་མེད་ཀྱི་དེ་གནས་ཚུལ་ད་དེ་ཟེར་ཞེ་དྲག་གསལ་བོ་མི་འདུག་ད་དེ་ག་རེ་ཟེར་ན་ད་ར་ཤི་ཡའི་ངོས་ནས་དེ་འདྲའི་ད་ཅིག་གྲོང་གསེབ་དེ་འདྲའི་ས་ཁུལ་ཟ་ཚར་ལབ་ནས་གསལ་བསྒྲགས་བྱས་ཚར་རེད་རྗེས་ནས་ཨ་ནི་ཡུཀ་རེན་ངོས་ནས་ཡང་དེ་དང་དམིགས་སུ་མ་འདྲ་བ་གསལ་བསྒྲགས་དེ་བྱས་འདུག་ག་རེ་ཟེར་ན་ད་དེ་ཡུཀ་རེན་ལ་ཡ་བྱས་ན་གང་ལྟར་ཡང་དེ་ར་ཤི་ཡའི་ངོས་ནས་ཟ་ཚར་ལབ་མཁན་དེ་ད་ཅིག་ཡུཀ་རེན་ས་ཁུལ་ མི་རབས་ལ་ཉེ་ཚོ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་འཛུལ་ཡ་ཐབས་ཤེས་བྱས་འདུག་ནས་ཐབས་ཤེས་བྱས་ན་གང་ལྟར་ཡུཀ་རེན་དམག་མི་བཀག་ཡོད་དེ་འདྲས་གང་ལྟར་བས་གསལ་བསྒྲགས་ད་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ངའི་གནས་ཚུལ་ཟ་ཡས་མེད་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་ཐེངས་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཚེས་27ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཚོ་ཁ་ལ་ད་ལྟ་ཨ་རི་ནང་ལ་ཅིག་འགྲོ་ཡིན་པ། ད་འདི་འགྲོ་དགོས་ད་དེ་རིང་ད་ལྟ་ཚེས་28འདི་ད་ལྟ་གཟའ་ཉི་མ་ནང་གཟའ་ཉི་མ་ཉིན་ཚོ་ལ་ཨ་ནི་ཛེ་ལན་སི་ཀི་དང་ད་ཁྲོམ་ཅིག་ཐུག་གི་རེད་འདུག་བ། ད་དེ་ཅིག་དང་ཁོ་གཉིས་ཐུག་གི་ཡིན་པའི་དེར་གནས་ཚུལ་ཡིན་ན་དེ་འདྲ་གི་གསལ་བསྒྲགས་ཛེ་ལན་སི་ཀི་ཁ་སང་ཐོག་ནས་བྱས་ཡིན་པ། ཨ་ནི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ད་ལི་ད་ལྟ་ཁྲོམ་དང་ཛེ་ལན་སི་ཀི་ཐུག་པའི་ད་ལྟ་སྤྱིར་བཏང་དེ་ཐུག་པའི་ཙམ་མ་ཡིན་པ་བས་དེ་ཐུག་པའི་གལ་ཆེ་བོ་ཞེ་པོ་ཞིག་བརྩི་གི་འདུག་བ། ད་གང་ལྟར་2026གང་ལྟར་ལོ་གསར་པ་མ་སླེབས་སྔོན་ལ་ད་ད་རུང་བས་དེ་གནད་དོན་མང་པོ་སྒང་ལ་ཐག་གཅོད་བྱེད་དགོས་བ། གནད་དོན་མང་པོ་སྒང་ལ་ད་རུང་བས་གྲོས་བསྡུར་བྱེད་དགོས། ད་ལྟ་དེ་ཐག་གཅོད་བྱས་དང་གྲོས་བསྡུར་བྱས་སོ་ཨ་ནི་ལོ་གསར་པ་མ་སླེབས་སྔོན་ལ་བྱས་མི་དེ་རིགས་གང་ལྟར་གསལ་བསྒྲགས་ཁ་སང་ཐོག་ཛེ་ལན་སི་ཀི་བྱས་ཡིན་པ། ད་དེ་བྱས་པ་ནང་ད་ཡི་ད་ཁ་སང་ཚེས་27ཉིན་སུ་ལ་ཨ་ནི་ཁོ་རང་ཨ་རི་ནང་ལ་ཅིག་འགྲོ་བྱས། ད་ན་གང་ལྟར་ཁོ་རང་ཨ་རི་ནང་ལ་མ་འགྲོ་སྔོན་ལ་ད་ཁོ་རང་ངོས་ནས་བས་ད་ཅིག་གསལ་བཤད་ཀྱི་བཟོ་ཡ་མ་གང་ལྟར་ད་ཅིག་གསལ་བསྒྲགས་གལ་ཆེ་བོ་རོ་ཅིག་ག་རེ་བྱས་ལ་ད་དེ་ད་ད་ལས་ད་ལྟ་ཁོ་རང་ཨ་རི་ནང་འགྲོ་བྱས་ཨ་ནི་སྲིད་འཛིན་ཁྲོམ་ཐུག་ཨ་ནི་ད་སྲིད་འཛིན་ཁྲོམ་ཐུག་ཚར་རེ་རྗེས་ནི་ཨ་ནི་གནད་དོན་ག་རེ་སྒང་ལ་གྲོས་བསྡུར་བྱས་རེད། ཨ་ནི་གནད་དོན་ག་རེ་སྒང་ལ་བས་ད་ཅིག་བགྲོ་གླེང་བྱས་མེད་ག་ལ་ཡང་ཁོ་རང་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་ད་འདི་ད་ལྟ་གསལ་བསྒྲགས་བྱས་སོང་ནའོ་ལ་ཨ་ནི་ཛེ་ལན་སི་ཀི་ནས་དང་པོ་དེ་ག་ལ་བྱས་ལབ་ན་ད་འདི་ད་ལས་ད་ལྟ་ཁྲོམ་ཐུག་ཚར་རེ་རྗེས་ནི་ཨ་ནི་གནད་དོན་གལ་ཆེ་བོ་ག་རེ་ཅིག་སྒང་ལ་གྲོས་བསྡུར་བྱས་ལབ་ན་ད་འདི་ད་ལྟ་ཁ་ཟེར་དེ་ད་ར་ཤི་ཡ་ཡུཀ་རེན་གཉིས་བས་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ར་ཤི་ཡ་ཆ་རྐྱེན་བཏོན་པ་ནང་ལྟར་གྱི་ཨ་ནི་ཡུཀ་རེན་ས་ཆ་ཅིག་ཕར་ར་ཤི་ཡ་ལ་སྤྲད་མ་སྤྲད་སྒང་ལ་ད་གྲོས་བསྡུར་བྱས་ཡིན། རོ་ད་ས་ཆ་བློས་གཏོང་བྱེད་མ་བྱེད་སྒང་ལ་གྲོས་བསྡུར། ཨ་ནི་ད་གནད་དོན་གལ་ཆེ་དང་པོ་དེ། ཨ་ནི་དེ་མཉམ་དུ་གནད་དོན་གལ་ཆེ་གཉིས་པ་དེ་ད་མ་འོངས་པ་ཡུཀ་རེན་འདིར་ད་ཅིག་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་ཨ་ནི་གྲོས་བསྡུར་བྱས། འོ་དེར་སོང་ད་གང་ལྟར་དེ་གང་ལྟར་གནད་དོན་གལ་ཆེ་ཤོས་གཉིས་ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ད་ལྟ་བར་དུ་ཨ་རི་དང་ཡུཀ་རེན་གཉིས་མཉམ་རུབ་ཐོག་ནས་ཨ་ནི་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་དེར་ད་ཅིག་གྲོས་ཆོད་ཅིག་བཟོ་ཡ་བཟོ་རོགས་གང་ལྟར་བས་ད་ཐབས་ལམ་བཙལ་ཡོད་སྐབས་སུ་ཨ་ནི་དེ་གི་གནད་དོན་གཉིས་དེ་རྙོག་དྲ་ཚ་ཤོས། ཨ་ནི་དེ་གི་གནད་དོན་གཉིས་དེ་གང་ལྟར་ཁོ་གཉིས་མ་བསྟུན་ས་གི་གནད་དོན་དེ་གཉིས་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་དེ་ག་ལ་གང་ལྟར་གྲོས་བསྡུར་བྱས་པའི་དེ་རེད། ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཙང་ད་དེ་འདྲའི་གྲོས་བསྡུར་བྱས་པའི་གསལ་བསྒྲགས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དུང་དེ་ལྟར་ཕེ་ན་ཁ་ཟེར་དེ་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱས་སོང་ལ་ཨ་ནི་ཨ་རི་ཞིག་ནས་ད་ཅིག་དང་ཡུཀ་རེན་ལ་གང་ལྟར་བས་གདམ་ག་སོ་ར་སྤྲད་སོང་། གདམ་ག་ག་རེ་སོ་ད་གང་ལྟར་ལོ་15དེར་ད་ཅིག་བདེ་འཇགས་སྲུང་སྐྱོབ་བྱེད་ཀྱི་གདམ་ག་དེ་འདྲ་སྤྲད་སོང་། ཡིན་ན་དེ་ལོ་15ཙམ་མ་ཡིན་པ་ཨ་ནི་གང་ལྟར་ད་ལོ་15རྫོགས་ཚར་རེ་རྗེས་ནས་ཡང་བསྐྱར་ད་དེ་ཡང་འགོ་ནས་ཕར་ང་ཚོ་ག་ལ་ད་ཨིན་ཇི་སྐད་ནང་རི་ནིའུ་ལབ་དགོས་ར། འགོ་ནས་ཕར་ཕྱིར་འགྱངས་བྱས་དེ་འདྲའི་གང་ལྟར་བས་གང་ལྟར་ད་གདམ་ག་འདྲ་བོ་ཅིག་གང་ལྟར་ཨ་རི་ངོས་ནས་སྤྲད་སོང་། ད་འདི་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལྟ་ཟིན་ལ་གང་ལྟར་གནད་དོན་རྙོག་དྲ་ཆེ་ཤོས་ནང་ནི་ཨ་ནི་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་སྐབས་ལ་ག་ལ་གང་འཚམ་བས་ད་ཅིག་ཐག་གཅོད་འདྲ་བོ་བྱེད་ཐུབ་སོང་། ད་དཔེར་ན་ང་ཚོ་བརྒྱ་ཆ་སྐོར་ར་ན་བརྒྱ་ཆ་90ཙམ་ད་ཐག་གཅོད་བྱེད་ཐུབ་སོང་། ད་ཡིན་ན་བརྒྱ་ཆ་90བྱེད་ཐུབ་ཡོད་པ་དོན་དུ་ད་བརྒྱ་ཆ་10ཙམ་ཅིག་ལྷག་ད་ལྟར་སོང་། ད་དེའི་སྒང་ལ་ད་རུང་མུ་མཐུད་དེ་རེད་ད་ཅིག་གྲོས་བསྡུར་བྱས་མི་དེ་རེད། གང་ལྟར་བས་ཁོ་རང་གསལ་བསྒྲགས་འདྲ་བོ་ཅིག་བྱས་ཙང་དེ་ཙམ་མ་ཡིན་པ་ད་བདེ་སྲུང་མ་འོངས་པ་བདེ་འཇགས་སྲུང་སྐྱོབ་ཙམ་མ་ཡིན་པ་དེ་ལས་དེ་རྙོག་དྲ་ཙམ་དེ་ལས་གལ་ཆེ་བ་དེ་ད་ས་ཆ་བློས་གཏོང་བྱེད་མ་བྱེད་སྒང་ལ་ད་རྙོག་དྲ་ཞེ་པོ་སླེབས་ཡོད་འདུག་བ། ད་དེའི་སྒང་ལ་ད་ད་ལྟ་བར་དུ་ཨ་རི་གི་ལྟ་སྟངས་དེ་ག་ལ་གང་འཚམ་བརྒྱ་ཆ་80ཙམ་ག་རེ་ཟེར་ན་ད་བློས་གཏོང་བྱེད་ལབ་ཀྱི་རེད་བ། དེ་ན་ད་ལྟ་བར་དུ་ཡུཀ་རེན་གྱི་ག་ད་ཨུ་ཚུགས་ཁར་རྒྱབ་ནས་བློས་གཏོང་བྱས་མ་དེ་འདྲ་སོང་ཙང་ད་ལྟ་བར་དུ་ལྷག་རོ། འོ་དེ་འདྲ་སོང་ཙང་ད་འདི་ད་ལྟ་ས་ཆ་བློས་གཏོང་བྱས་སོང་ལ་ད་ད་རུང་ད་ལྟ་ཨ་རི་ངོས་ནས་ད་ཅིག་ཨ་རི་ལབ་རེམ་ག་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཛེ་ལན་སི་ཀི་ལ་ད་སྤྱིར་བཏང་ད་གནོན་ཤུགས་སྤྲད་བྱས་པས་འདི་ས་ཆ་བློས་གཏོང་བྱས་དེ་འདྲས་བས་ད་ཅིག་སྤྱིར་བཏང་བཏང་སོང་ར། ཡང་མེད་ན་ཨ་ནི་ས་ཆ་བློས་གཏོང་བྱས་སོང་ལ་ད་ད་རུང་ཨ་རི་གི་རྒྱབ་སྐྱོར་དེ་བྱེད་ཀྱི་མེད་བ། ད་རྒྱབ་སྐྱོར་བྱེད་ཀྱི་མེད་ལ་ཤུགས་ལ་གལ་སྲིད་ད་ཅིག་ས་ཆ་བློས་གཏོང་བྱས་སོང་ལ་གང་ལྟར་ཨ་རིའི་རྒྱབ་སྐྱོར་དང་ཨ་ནི་ས་ཆ་བློས་གཏོང་མ་བྱས་སོང་ལ་ཨ་ནི་ཨ་རིའི་རྒྱབ་སྐྱོར་མ་བྱས་པ་ཡིན་ན་ཨ་ནི་ཛེ་ལན་སི་ཀི་ཁོ་རང་ལ་མཐའ་མའི་ཐབས་ལམ་གཅིག་ཡོད། ད་འདི་ག་རེ་ཟེར་ན་ད་གང་ལྟར་ས་ཆ་བློས་གཏོང་བྱས་དང་མ་བྱས་དེ་ཨ་ནི་ཡུཀ་རེན་མི་མང་ལག་པ་ལ་བཞག་ཡིན། ད་འདི་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་རེ་ཕི་རེན་ཌམ་བྱས། རེ་ཕི་རེན་ཌམ་ལ་ད་འོས་བླུགས་བཅུག་ཡིན་ལབ་ད། ད་འོས་བླུགས་བྱས་ཡུཀ་རེན་ཤ་ཅིག་ཡུཀ་རེན་ས་ཁུལ་གྲོང་པ་ཚང་མ་ཕར་ར་ཤི་ཡ་ལ་སྤྲད་དགོས་སྤྲད་དགོས་མ་རེད། གལ་སྲིད་ཡུཀ་རེན་མི་མང་བརྒྱ་ཆ་མང་ང་དེ་སྤྲད་དགོས་རེད་ལབ་ན་ད་འདི་སྐབས་སུ་ད་གང་ལྟར་ག་ལ་གང་འཚམ་ཐག་གཅོད་བྱས་ཚར་རོ། ད་ཛེ་ལན་སི་ཀི་དེ་པ་ཡིན་ན་མིན་ན་སྤྲད་རོ། དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ཁོ་རང་པའི་འཆར་གཞི་ཅིག་བཏིང་ཡིན་པའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཙང་དེ་ཙམ་མ་ཡིན་པ་ད་ཅིག་འོས་བླུགས་པའི་སོང་ལ་ད་དེ་ཚོ་གི་ཚད་གཞི་དེ་ཟླ་བ་2བྱས་དང་ཉི་མ་60། ཉི་མ་60དེ་ག་རེ་བྱས་ཤར་ད་དེ་ཉི་མ་60རིང་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་ཏེ་མཚམས་བཞག་དགོས་ལོ། ད་དེ་ཉི་མ་60རིང་དམག་མཚམས་བཞག་ལོ། གལ་སྲིད་དམག་མཚམས་མ་བཞག་ན་འོས་བླུགས་པའི་ལ་ཉེ་འདྲ་བོ་དང་དེ་འདྲའི་ད་ཅིག་དེ་འདྲའི་ལས་ཀ་ཅིག་རྩ་བ་ནས་བྱེད་ཐུབ་ཀྱི་མ་རེད་ལབ་རེད། ད་དེ་ཡང་དཔེར་ན་ས་ཆ་བློས་གཏོང་བྱེད་སྒང་ལ་དེ་འདྲའི་གདམ་ག་གི་འོས་བླུགས་པའི་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ ད་འདི་ཁ་སང་ཐོག་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཁོ་ཚོས་རྦད་དེ་ཛེ་ལན་སི་ཀི་གནོན་ཤུགས་མང་པོ་སྤྲད་རྗེས་ཨ་ནི་ཡུཀ་རེན་སྲིད་འཛིན་འོས་བསྡུ་བྱེད་དགོས་ལབ་རེད། འོ་དེ་འདྲ་སོང་ད་དེ་ཚོ་ཚང་མ་བྱེད་ག་ལ་གང་ལྟར་ད་གང་ལྟར་དང་པོ་དེ་ལ་བདེ་འཇགས་དེ་ཏག་ཏག་དགོས། བདེ་འཇགས་ལས་ཤུལ་ལ་རྡོག་རྡོག་གང་ལྟར་ཉི་མ་60་རིང་ལ་ཨ་ནི་གཏོར་སྐྱོན་བཏང་ཡ་འདྲ་བོ་དང་དམག་མཚམས་བཞག་ཙང་དེ་བཞག་ན་ཨ་ནི་ཁོ་རང་ཁ་ལོ་ད་ཅིག་ད་དེ་འདྲ་བྱས་མི་གང་ལྟར་ད་གདམ་ག་འདྲ་བོ་ཅིག་སྤྲད་ཅིག་ད་ཡིན་ན་ར་ཤི་ཡའི་ངོས་ནས་ཉི་མ་60་རིང་ལ་དམག་མཚམས་བཞག་ནས་དཔེ་ཁག་པོ་རེད། གང་ལྟར་ར་ཤི་ཡས་དེ་ཚོ་རིང་ལ་ཁྱོན་ནས་རྒྱབ་སྐྱོར་བྱེད་མེད་པ། ད་དེ་རྒྱབ་སྐྱོར་བྱས་ནས་རྦད་དེ་ཡུཀ་རེན་ལ་གོ་སྐབས་སྤྲད་ཟེར། ཨ་ནི་དེ་ཉི་མ་60་ནང་ལ་ཡུཀ་རེན་མགོ་ནས་ཡོད་པའི་འཆར་གཞི་གསར་བ་དང་དམག་སྤྱི་གསར་བ་བཏིང་གི་རེད་ཟེར། འོ་དེ་འདྲ་སོང་རྒྱབ་སྐྱོར་ཁྱོན་ནས་བྱེད་མེད་པ། ཡིན་ན་རྒྱབ་སྐྱོར་བྱེད་ཀྱི་མེད། གང་ལྟར་ཛེ་ལན་སི་ཀིའི་ཐབས་ཇུས་དེ་ཡང་ང་ཚོ་རྦད་དེ་ཐབས་ཇུས་ཏོག་ཙམ་ངན་པོ་རེད་འདུག་བ། ག་རེ་ཟེར་ན། ད་སྤྱིར་བཏང་ས་ཆ་གློད་གཏོང་བྱས་སྒང་ལ་ཨ་ནི་ཨ་རིས་གནོན་ཤུགས་མང་པོ་སྤྲད་ཡོད་འདུག་ད་རྦད་དེ་གློད་གཏོང་མ་བྱེད་རང་བྱེད་རེ་བཟོ་བཞག་ཡོད་འདུག་བ། འོ་དེ་བཟོས་སྐབས་སུ་ཨ་ནི་ས་ཆ་གློད་གཏོང་བྱེད་དགོས་ཟེར། ཨ་ནི་ཡང་ཕར་ཚུར་གདམ་ག་དཔེ་ཁྱེད་ཚོ་སྤྲད། གདམ་ག་ག་རེ་ཟེར་ན་ཉི་མ་60་དམག་མཚམས་མ་བཞག་ན་ཨ་ནི་ད་དེ་ཡོང་གི་མ་རེད་ལབ་ཡོད་རེད་བ། ད་ཉི་མ་60་དེ་ར་ཤི་ཡས་དམག་མཚམས་བཞག་ས་མ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ལག་པ་འཇུ་ས་མི་འགྱུར་རོ་ཟེར་བཞག་འདུག་བ། ད་དཔེར་ན་ཁ་སང་དུ་ཛེ་ལན་སི་ཀི་འོས་བསྡུ་བྱས་སྒང་ལ་དེ་འདྲའི་ད་དཔེ་གནོན་ཤུགས་སླེབས་སྐབས་སུ་ཛེ་ལན་སི་ཀི་ལབ་རེད་བ། ག་རེ་ལབ་ཟེར་ན་ངས་འོས་བསྡུ་ངས་བྱེད་དགོས་ཟེར་ན་འོས་བསྡུ་མ་བྱས་སྔོན་ལ་དམག་མཚམས་བཞག་སྐད་ཆ་བཤད་རེད་བ། དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་གཅིག་ལ་གཅིག་བཅངས་ང་གང་ལྟར་ཐབས་ཇུས་ཡག་ཤོས་བཏིང་གི་འདུག་ད་དེ་བྱས་ལ་གང་ལྟར་ར་ཤི་ཡའི་ངོས་ནས་ཅིག་དེ་བྱས་ན་ད་གི་ཨ་ནི་ར་ཤི་ཡ་དང་ཨ་རི་གི་དེ་འདྲའི་ཐབས་ཇུས་བཏིང་ན་ད་གི་ཛེ་ལན་སི་ཀི་ལས་སླ་པོ་མི་འདུག་གང་ལྟར་ད་གཅིག་ལ་འགྲོ་མ་ཐུབ་ར་གང་ལྟར་གཅིག་ལ་འགྲོ་ས་བཟོ་བཞག་གི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་དེ་བྱས་ལ་གང་ལྟར་ཕྱོགས་ཚང་མ་ནས་གང་ལྟར་ཅིག་འཆར་གཞི་ཞེ་པོ་ཞིག་བཏིང་གི་ཡོད། དེ་རིང་གནས་སྟངས་འདྲ་བོ་རེད་ཤག་ད་ཡིན་ན་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲ་གི་ད་ཐབས་ཇུས་དང་དེ་འདྲ་གི་གང་ལྟར་འཆར་གཞི་མང་པོ་ཅིག་བཏིང་རྗེས་གང་ལྟར་ཨ་རི་གི་ངོས་ནས་ཚུར་ད་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱས། ཨ་ནི་དམིགས་སུ་བཀར་བྱས་ད་ཅིག་མ་འོངས་པ་བདེ་འཇགས་སྲུང་སྐྱོབ་བྱས་དང་ཨ་ནི་ས་ཆ་གློད་གཏོང་བྱེད་མ་བྱེད་སྒང་ལ་ཨ་ནི་ཨ་རི་གི་ངོས་ནས་ཡུཀ་རེན་མཉམ་དུ་ལངས་རེ་བ་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་རེ་བ་དེར་རྒྱ་གར་རྒྱག་གི་ཡ་རེད། དེ་ཡིན་ན་ད་ར་ཤི་ཡ་ཡང་ལས་སླ་པོ་ལ་དེ་འདྲ་ཁས་ལེན་བྱེད་ས་མ་རེད། གང་ལྟར་ཨ་རི་ཡུཀ་རེན་མཉམ་དུ་ལངས་ཡ་ན་དཔེར་ན་ཁ་སང་དུ་ཨ་རི་དང་ཡུཀ་རེན་གྱི་ད་ཅིག་གཏན་འཇགས་ཀྱི་དེ་རེད་ཞི་བའི་གྲོས་གཞི་དོན་ཚན་20་དེ་ལ་ར་ཤི་ཡས་ཁྱོན་རྒྱབ་སྐྱོར་བྱེད་མི་འདུག་བ། ད་ལྟ་ཟླ་ངོ་ཚེས་27་ནང་ལ་ཚེས་ཁ་སང་27་ཕལ་ཆེར་26་ནང་ལ་ཨ་ནི་ར་ཤི་ཡའི་ཕྱི་སྲིད་བློན་ཆེན་གཞོན་པ་དེ་ངར་སྐད་ཆ་ག་རེ་བཤད་འདུག་ད་འདི་གང་ལྟར་ད་འདི་ད་དེང་སང་ཉེ་ཆར་ཨ་རི་དང་ཡུཀ་རེན་གཏན་འཇགས་དེ་རེད། ད་ཅིག་ཞི་བའི་གྲོས་གཞི་20་དེ་ད་འདི་ད་ལྟ་ཁ་སང་དུ་ཨ་རི་དང་ར་ཤི་ཡ་གཉིས་བར་ལ་གྲོས་བསྡུར་བྱས་གྲོས་ཆོད་དང་རྦད་ལོགས་ཀ་ཆགས་ཤག་ཟེར། ད་རྦད་རེ་ཌི་ཀལ་ཅེན་ཇི་ཆགས་ཤག་ཟེར། དེ་འདྲ་སོང་ཙང་དེ་ཚོ་ཡོང་ཡ་མེད་པའི་སྐད་ཆ་བཤད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་བར་དུ་དཀའ་ངལ་སེལ་མ་ཐུབ་ཐུག་ས་གཙོ་བོ་དེ་རྦད་དེ་ཛེ་ལན་སི་ཀི་དང་ཨ་ནི་ཡུཀ་རེན་གྱི་གཞུང་དེ་ཐུག་ཁོ་ཚོ་རྦད་དེ་གང་ལྟར་ག་དུས་ན་གང་ལྟར་རྦད་ད་ཅིག་རྙོག་དྲ་བཟོ་ཡ་བཟོ་ར་ག་དུས་ན་གང་ལྟར་ད་ཅིག་ག་ལ་ད་ཅིག་ཁ་ལོ་དང་ཚོ་གནས་སོ་ར་བཀྱག་བྱས་གང་ལྟར་དཀའ་ངལ་སེལ་བཅུག་གི་མི་འདུག་དེ་འདྲ་སོང་ཙང་ད་གང་ལྟར་ད་ཅིག་ཨ་རི་དང་ཡུཀ་རེན་མཉམ་དུ་ཟེར་རྒྱུ་གི་གྲོས་འཆར་དེ་ལ་རྒྱབ་སྐྱོར་མེད་པའི་རྣམ་པ་གསལ་པོ་གསལ་རྐྱང་བསྟན་གྱི་འདུག་བ། དཔེར་ན་ར་ཤི་ཡའི་ག་རེ་ཟེར་དེ་ཕྱི་སྲིད་བློན་ཆེན་གཞོན་པ་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ད་ཕལ་ཆེར་དེ་རིང་རང་ཡིན་ས་དང་ཚེས་28་ཀྱི་ཉིན་སོགས་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་སྐད་ཆ་ད་རང་བཤད་ཡོད་འདུག་པུ་ཏིན་སྐད་ཆ་ག་རེ་བཤད་འདུག་ད་འདི་གང་ལྟར་ད་ལྟ་ཚེ་འདྲ་བོ་ལ་ད་ཅིག་ད་ལྟ་ཚེ་ཚེ་དཔེར་ན་ད་ལྟ་ཚེ་ཚེ་ལ་ཨ་ནི་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་འདོད་པ་རྩ་བ་ནས་བྱེད་མི་འདུག་ཟེར། ད་ཅིག་ད་ད་ནུབ་ཕྱོགས་རྒྱལ་ཁབ་ལ་ད་ནུབ་ཕྱོགས་རྒྱལ་ལ་ཤི་ལ་རྡོག་རྡོག་གང་ལྟར་ཨ་རི་ལབ་ཀྱི་ཡོད་རེད་བ། ག་རེ་ཟེར་ན་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་མཁན་ཏོག་ཙམ་ཉེ་བ་བྱེད་མཁན་ཨ་རི་མ་གཏོགས་ཡུ་རོབ་བྱེད་ཀྱི་མ་རེད། དེ་འདྲ་སོང་ཙང་ད་སྤྱིར་བཏང་ནུབ་ཕྱོགས་རྒྱལ་ཁབ་ནང་ལ་འགོ་ཁྲིད་ཁ་ཤས་དཔེ་སྤྱང་པོ་དང་ཁ་ཤས་དཔེ་དེ་དཔེ་ཡག་པོ་རེད་བྱས་ཙང་གང་ལྟར་ཁོང་ཚོ་དཀའ་ངལ་སེལ་ལ་ཐབས་ཤེས་མང་པོ་བྱེད་ཀྱི་འདུག་ཡིན་ན་ད་དེ་གི་ཐབས་ཤེས་ཚོ་ལ་ཛེ་ལན་སི་ཀི་གཞུང་དེ་ཁྱོན་ནས་རྒྱབ་སྐྱོར་བྱེད་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ད་དེ་འདྲ་གི་རྒྱབ་སྐྱོར་བྱེད་ཀྱི་མེད་པ་ཡིན་ན་ཨ་ནི་ང་ཚོ་ར་ཤི་ཡས་ཡུཀ་རེན་ལ་དམག་རྒྱག་གི་རྒྱུ་མཚན་ཡུཀ་རེན་ལ་དེ་འདྲ་ད་དམག་མི་བཏང་གི་ད་དམིགས་ཡུལ་ཞིག་དང་ཅིག་ཕའི་དགེ་བ་རྒྱུ་མཚན་དེ་ཨ་ནི་དྲག་པོའི་ཐོག་ནས་གྲུབ་པ་ཡིན་པའི་སྐད་ཆ་དེ་དེ་རིང་དང་པུ་རིང་བཤད་ཀྱི་འདུག་བ། འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་གང་ལྟར་ར་ཤི་ཡའི་ཆ་རྐྱེན་དང་པུ་ཏིན་ཆ་རྐྱེན་དེ་ཁས་ལེན་མ་བྱས་པ་ཡིན་ན་ད་གང་ལྟར་དམག་དེ་མུ་མཐུད་འགྲོ་བ་ཡིན་པ་ཡང་མིན་ན་གང་ལྟར་ཅིག་བཙིར་ཐག་ཁོ་རང་བཏང་ཅིག་གང་ལྟར་དཀའ་ངལ་སེལ་ཡིན་པའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་ཐེངས་མང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་ཚེས་27་ཉིན་ཚོ་ལ་ཨ་ནི་ཛེ་ལན་སི་ཀི་ད་ལྟ་ཨ་རི་ལ་མ་འགྲོ་སྔོན་ལ་ད་ལམ་བར་དུ་ད་ལྟ་དེ་ཁ་ན་ཌ་གི་སྲིད་བློན་མཱག་ཁ་ནི་ཐུག་འདུག་ཨ་ནི་མཱག་ཁ་ནི་ཐུག་བྱས་གང་ལྟར་ཁོ་གཉིས་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་གྲོས་བསྡུར་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཁ་ན་ཌ་སྲིད་བློན་མཱག་ཁ་ནི་ངོས་ནས་ད་ཅིག་ད་ཁ་སང་ཚེས་27་དེ་རེད་ར་ཤི་ཡ་གཏོར་སྐྱོན་དང་འབྲེལ་བའི་ཐོག་ནས་ཨ་ནི་ད་སྐྱེ་མཆེད་ནང་རེམ་ག་ད་ཅིག་སེ་ར་འགྲོ་ཁ་ཆེ་ད་དེ་གང་ལྟར་ར་ཤི་ཡ་གཏོར་སྐྱོན་བཏང་ཆོག་རྦད་དེ་ཇག་པ་གི་བྱེད་སྟངས་རེད། རྦད་དེ་བར་བེ་རི་ཡན་ལབ་དགོས་རེད། རྦད་དེ་སློབ་སྦྱོང་མེད་ཀྱི་བྱེད་སྟངས་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟ་དུས་ཚོད་ལ་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ཡུ་རོབ་ཡིན་ནའང་རེད། ཨ་ནི་ནེ་ཊོ་ངོས་ནས་ད་རྦད་དེ་གདུང་སེམས་མཉམ་སྐྱེད་བྱས་དུས་ཚོད་རེད། ད་གང་ལྟར་ད་དུས་ཚོད་ལ་ཡུཀ་རེན་འགྲོ་ཆ་ཚང་པ་རྦད་དེ་དཀའ་ལས་ཁག་ཤོས་ནང་གནས་ཏེ་སོ་དེ་འདྲ་སོང་དེ་ཚོ་ཚང་མ་ལ་རྦད་དེ་ད་ཅིག་དཔུང་པ་མཉམ་གཤིབ་ཐོག་ནས་ཨ་ནི་རྒྱབ་སྐྱོར་བྱེད་དགོས་དེ་རེད། གང་ལྟར་ཁོ་རང་ཕེ་གསལ་བསྒྲགས་ཨ་ནི་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་ན་ཌ་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་དཔལ་འབྱོར་ཐོག་ནས་རོགས་སྐྱོར་བྱེད་ཆེད་དུ་ཨ་ནི་ཨ་རི་གི་ཌོ་ལར་ཐེར་འབུམ་གཅིག་ཚེག་ བརྒྱད་གསུམ་ཅིག་གང་ལྟར་ཕར་སྤྲད་ཡིན་པའི་དེ་རིང་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་སྲིད་བློན་མར་ཁ་ནི་ཐུག་ཚར་རེ་བྱས་ན་ནི་ཡུ་རོབ་འགོ་ཁྲིད་ཚོ་ལ་ཕར་ད་ཅིག་འབྲེལ་བ་བྱས་ཡ་མ་གང་ལྟར་ཁོང་ཚོ་ལ་གང་ལྟར་ད་ཅིག་གྲོས་བསྡུར་འདྲ་བོ་བྱས། ད་དེ་གྲོས་བསྡུར་བྱས་སོང་ན་ནི་ཡུ་རོབ་མཐོ་རིམ་འགོ་ཁྲིད་ཚང་མས་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་ཡོད་གང་ལྟར་ཁོང་ཚོ་གསལ་བསྒྲགས་བྱས་འདུག་བ། དཔེར་ན་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་སྲིད་འཛིན་ཨུར་སུ་ལ་ཝོན་ཌར་ལེ་ཡན་དེ་མཉམ་སྤྱིར་བཏང་དེར་ད་སྲིད་འཛིན་གཞན་མ་ཚང་མ་ངོས་ནས་ས་ཁ་ལོ་དེ་གནས་ཀྱི་འགོ་ཁྲིད་ཚང་མ་ངོས་ནས་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་མུ་མཐུད་ས་ཙམ་དེ་ཙམ་རྒྱབ་སྐྱོར་བྱེད་ཀྱི་ད་གང་ལྟར་མ་འོངས་པ་ཡུཀ་རེན་ལ་ད་ཅིག་བདེ་འཇགས་ཐོག་ནས་སྲུང་སྐྱོབ་ཡག་པོ་བྱེད་ཐུབ་ཡ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕྱོགས་ཡོངས་ནས་གང་ལྟར་ཅིག་གང་ལྟར་ཏག་ཏག་ཡིད་སྐྱོ་དེར་ད་ཅིག་གང་ལྟར་ད་ཅིག་ཁ་ལོ་ཞི་བ་གི་དེར་ད་ཅིག་གང་ལྟར་དཀའ་ངལ་སེལ་ཐུབ་པའི་སྒང་ལ་ཨ་ནི་རྦད་དེ་ཡུ་རོབ་རྒྱབ་སྐྱོར་ཞེ་པོ་ཡོད་དེར་གང་ལྟར་ཕན། གསལ་བསྒྲགས་འདྲ་བོ་ཅིག་བྱས་ནས་དེ་ཙམ་མ་དཔེར་ན་ཁ་ཚ་དེ་འཇར་མ་ནི་ཅན་སི་ལར་ཕི་རི་ཤི་མེར་ཚི་ཁ་ལ་བཤད་ད་དེ་གང་ལྟར་ད་ལྟ་དེ་ཚོ་ཆ་ཚད་པ་ལ་ཨ་ནི་ཡུཀ་རེན་མཉམ་དུ་ཨ་ནི་ནེ་ཊོ་དང་ཡུ་རོབ་གཉིས་ཆ་ཡོད་རེད། ཨ་ནི་གཉིས་ཆ་ཡོད་ཙམ་མ་ཡིན་པ་ཨ་ནི་ད་ལྟའི་ཆར་ཡུ་རོབ་དང་ནེ་ཊོ་ངོས་ནས་ཨ་ནི་ཨ་རི་མཉམ་དུ་ཡང་རྦད་དེ་འབྲེལ་བ་ཞེ་པོ་བྱས། འབྲེལ་བ་དེ་ཁ་ཚ་ད་གང་ལྟར་དཀའ་ངལ་དེ་ག་འདྲ་སེལ་འོས་འདུག་ཨ་ནི་དཀའ་ངལ་སེལ་སྟངས་དང་རྦད་དེ་ཁོ་སེལ་བ་ཙམ་མ་ཡིན་པ་ཡུཀ་རེན་ལ་གྱོང་མ་རག་ཡག་ཅིག་ཨ་ནི་མ་འོངས་པ་ཡུཀ་རེན་ལ་གང་ལྟར་དཀའ་ངལ་མ་འཕྲད་དེ་འདྲས་ཀྱི་ཅིག་ཐབས་ལམ་བསགས་ཡག་ག་ད་ལྟའི་ཆར་ཞེ་པོ་གྲོས་བསྡུར་བྱེད་ཀྱི་ཡོད་དེ་རེད། གང་ལྟར་བས། གསལ་བསྒྲགས་འདྲ་བོ་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་ལྟ་ཁ་སང་ད་ལྟ་ཕི་རི་ཤི་མེར་ཚི་གི་དེར་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་ཧྥ་རན་སི་སྲིད་འཛིན་མེག་རོན་གི་ནས་ཡང་གསལ་བསྒྲགས་འདྲ་བོ་ཅིག་ཁ་ཤས་ད་དེ་ཕལ་ཆེར་མེག་རོན་གི་ནས་ཡང་ཛེ་ལན་སི་ཀི་ལ་ཁ་པར་ཅིག་བཏང་ས་དེ་ཁ་པར་བཏང་དང་འབྲེལ་བའི་ཐོག་ནས་ཨ་ནི་མེག་རོན་གསལ་བསྒྲགས་ཁ་ཤས་ད་དེ་གང་ལྟར་ད་ལྟ་ཁ་སང་ཚེས་27ཉིན་སོགས་ལ་ཨ་ནི་ར་ཤི་ཡས་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་དེ་ཚོ་འཕྲད་ནས་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་རོ་ཆ་ཚང་པ་ན་ཨ་ནི་དཀའ་ངལ་སེལ་བདེ་བ་རྩ་བ་ཉིད་ཡོད་མ་རེད། འོ་དེ་འདྲ་སོང་ཙང་དེ་ལ་གཞིགས་པའི་གང་ལྟར་བས་ད་ཅིག་གྲ་སྒྲིག་དང་འཆར་གཞི་ཅིག་བཏིང་གི་ཡོད་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་མ་ཏིག་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ན་ནིང་2024སྐབས་སུ་ར་ཤི་ཡ་གི་འདིར་ད་ཅིག་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མེད་དེ་འདྲ་གི་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཡང་མ་ང་ཚོ་ད་ཅིག་ཨིན་ཇི་སྐད་ཤོད་ན་ཧའི་པར་སོ་ནིག་ལབ་མཁན་ཅིག་འོ་ད་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་ཅིག་ཁོང་ཚོ་དཔེར་ན་ཚོད་ལྟ་དང་པོ་དེ་ཡུཀ་རེན་གྲོང་ཁྱེར་དེ་ནི་པུ་རུ་ན་བྱས་ཡིན་པ། དཔེར་ན་དེ་གི་མཚོན་ཆ་མིང་ལ་ཨོ་རེ་ཤིག་འདྲ་བོ་ཅིག་ལབ་ཡོད། ད་དེ་ལབ་ཡོད། ད་དེ་གི་མཚོན་ཆ་དེ་ད་ལྟའི་ཆར་བེ་ལ་རུ་གི་ཁྱིམ་མཚེས་རྒྱལ་ཁབ་ཨ་ནི་ཁ་ས་དེ་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ཨ་ནི་བེ་ལ་རུ་ནང་ལ་བཞག་ཡ་དེ་འདྲ་གང་ལྟར་བས་ཐབས་ཤེས་དེ་ར་བྱེད་ཀྱི་ཡོད། དེ་ར་གནས་ཚུལ་ཅིག་ཐོན་གྱི། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཉན་དུ་སོང་ཚང་མ་ཅིག་སྐོར་ཅིག་ལགས་སོ། ས་ནང་ཆ་ཡོང་ཐུགས་རྗེ་གནང་།